ཅན་ཡང་ཀ་སི་ཊ་མར་ཅིག་རེད་བས་མེད་ཀེ་ཨེཕ་སི་འདུག་ཅན་ངོ་ལ་དེ་ནས་ད་ལྟ་ཨ་ལས་ཚར་སོང་། ཨ་ནི་ཌོབ་མི་ཕ་སྐད་ཨ་ནི་ང་ཚོ་ཡོང་དེ་ཚོ་དེ་ཙམ་ཏིས་དེ་ཡིན། ཨ་ནི་འདི་མཉམ་དུ་ལ་ངས་འདི་ལས་ཚིག་གི་བཤད་ན་སོང་ཟེར་བ། ཨ་ནི་དེ་ཚིག་དང་ཀུན་འདུག་སོང་ཕར་རེད་རེད་ཤག་ད་ལྟ་དེ་མི་སྐྱིད་པོ་ཞེ་པོ་ཅིག་འདུག་ཀུན་འདུག་སོང་མ་འདུག་ད་དེ་གནམ་གཤིས་དེ་འདྲའི་ཡག་པོ་དུས་ཚོད་དེ་འདྲའི་བཟང་པོ་ཨ་ནི་ཉི་མ་དེ་འདྲའི་ཡག་པོ་ཤར་བའི་དུས་དེ་ལ་ཡང་སྐད་ཆ་ཅིག་བཤད་ན། སྐད་ཆ་དེ་དོན་དང་ལྡན་པ་ཞིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ངས་ད་རེས་ཞུ་ཡས་ཡིན་ཟེར་ན་གཙོ་བོ་ཚིག་བཤད་ཞུ་འདུག་ད་ཨམ་ཅོག་གོ་ས་མར་ཅིག་བཤད་དགོས་བསམ་ན། ཨ་ནི་ད་རེས་སྐད་ཆ་ཅིག་བཤད་སྙིང་བྲོ་སོང་། བཤད་དེ་སྐད་ཆ་དེ་ག་རེ་ག་རེ་བཤད་དགོས་བསམ་སོང་ཟེར་ན། ཨ་ནི་ང་རང་ཚོ་ད་བོད་རིགས་སྤུན་ཟླ་ཚོ་ལ་ཅིག་ཞུས་ན་བསམ་སོང་། སྐད་ཆ་དེ། དེ་ནམ་རྒྱུན་དེ་ཀན་པོ་མ་ཡུལ་ཉེ་ལ་ཕ་གིའི་མཚོ་དེ་ལྟ་གི་རེད། མི་མང་པོ་མོ་རེ་པག་བྱེད་ཕ་པའི་པག་བྱེད་དོ། པག་བྱེད་དེ་ལྟད་མོ་རོགས་ཁ་ཤས་ལྟ་གི་རེད། ད་ང་ད་ལྟ་ཚུར་ཕྱོགས་ཕྱོགས་ལ་ཡོད། ང་ད་ལྟ་ཡར་སྐྱེས་སར་མར་ཡོང་གི་རེད། མར་ཡོང་དུས་ང་ལ་ཡང་ཕར་ཕྱོགས་འགྲོ་ས་ཡོད་མ་རེད། གཞན་ཕར་ཕྱོགས་ཚོ་ཚོ་འགྲོ་དགོས་ས་ད་འགྲོ་ཐུབ་མི་འདུག་ད་དེ་ཡང་ཀོ་རོ་སི་ཕྱོགས་ལ་ཧའི་ཝེ་རེད། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་དགའ་མོ་ལུས་སྒྲོན་ཡིན། ད་ད་རེས་གནམ་གཤིས་ཡག་པོ་དེ་ཡང་ནི་ཀ་ནས་ཀི་ཊི་མོལ་དེ་ཡ་དེ་སི་ཀ་ཅེ་སྐད་ཆ་ཅིག་བཤད་ན་བསམ་ཟེར་བ། ད་ད་རེས་ང་གནམ་གཤིས་ཡག་པོ་འདུག་དུས་ཚོད་དེ་ནས་བཟང་པོ་ཞིག་རེད་ཤག་ཨ་ནི་དེ་ལ་ངས་སྐད་ཆ་ཚིག་གཅིག་གཉིས་བཤད་ན་བསམ་སོང་། ད་ད་རེས་ངས་སྐད་ཆ་དེ་ག་རེ་ག་ལ་སྐད་ཆ་བཤད་ཡིན་ཟེར་ན་བརྗོད་བྱ་གཉིས་སྐོར་ལ་བཤད་ཡིན། སྐད་ཆ་དེ་སྤྱིར་བཏང་གི་སྐད་ཆ་དེ་བཤད་སོང་ན། མི་མང་སྣང་བ་འགྲོ་གི་མ་རེད། ད་མི་མང་སྣང་བ་འགྲོ་གི་མ་རེད་ཟེར་ནས་མ་བཤད་ན་ནི་ཡང་འདི་འགྲིག་གི་ཡོད་མ་རེད། བཤད་ན་ནི་ཡང་མི་མང་ལ་ཕན་ཐོགས་གི་རེད། དེའི་ཕྱིར་ནས་ངས་སྐད་ཆ་དེ་མ་ཤོད་ཀ་མེད་འདྲ་ཆགས་སོང་། ད་རེས་ངས་སྐད་ཆ་དེ་བརྗོད་བྱ་དེ་ག་རེ་ག་ལ་ཡིན་ཞུས་ན། སྤྱིར་བཏང་གི་དང་པོ་གཅིག་དེ་དེ་ཡིན། གཟུགས་པོ་ལ་ཡ་རི་མོ་འདྲ་མི་འདྲ་བྲིས་ཡས་བྱེད་རོགས། ཚོན་དང་རི་མོ་འདྲ་མི་འདྲ་ད་དེ་ཨིན་ཇི་གི་སྐད་ཆ་བཤད་ན་མ་ཟད་ཊེ་ཊུ་ཟེར་གི་འདུག་ཊེ་ཊུ་འདྲ་མི་འདྲ་བྲིས་ཀྱི་འདུག་འདི་སྐོར་ལ་གཅིག་ཞུས་ན་བསམ་སོང་། གཉིས་པ་དེ་ཨ་ནི། སྤུ་གུ་སྐོར་ལ་གཅིག་ཞུས་ན་བསམ་སོང་། སྤུ་གུ་ཆུང་ཆུང་སྐོར་ལ་ཡ། དེ་སྐད་ཆ་དེ་གཉིས་ཆ་ལོ་ཡ། ད་རིང་ངས་སྐད་ཆ་ཐུང་ཐུང་ཅིག་དེ་འདྲ་ཞིག་བཟོ་འདོད་བྱུང་སོང་། ད་དང་པོ་དེ་ཡ་ངས་ཀྱི། འདི་ངའི་རི་མོ་དེ་ག་ཅིག་སྐད་ཆ་དེ་ག་ཅིག་ཊེ་ཊུ་ག་ལ་སྐད་ཆ་དེ་ག་ཅིག་འདྲ་ག་འདྲ་བྱུང་སོང་ཞུས་ན་རོ། ཨ་ནི་ཁ་སང་ངས་ཀྱི་དེ་ཊེཌ་དཀོན་མཆོག་ག་ཅིག་དེ་ངས་ཀྱི་ཡུ་ཊུབ་བལྟས་ཡིན་རོ། དེ་ཁོ་རང་ཇ་སི་པར་འགྲོ་དེ་འདྲ་བྱེད་རྒྱུ་ཅིག་ག་ལ། འདི་སྐབས་དུ་ཟེར་བ་ཁོ་རང་གཟུགས་པོ་ལ་ཡ་རི་མོ་འདྲ་མི་འདྲ་བྲིས་འོང་དུས། དེ་ཨ་མ་དེ་འདྲའི་ལ་དྭགས་ཀྱི་ཨ་མ་དེ་འདྲའི་ཁུ་ནུ་བ་དེ་འདྲ། དེ་ཚོ་གིས་ཨ་ནི་ཁྱོད་རང་གཟུགས་པོ་ལ་བྲིས་ན་ཡི་གེ་བོད་ཡིག་བྲིས་ན་ཡག་པོ་རེད་ཟེར་དེ་འདྲ་བཤད་ཀྱི་འདུག་ར། འདི་ལ་དུས་ང་འདི་སྐད་ཆ་དེ་ལ་བལྟས་ན་ནི་ངས་སྐད་ཆ་དེ་བཤད་འདོད་བྱུང་སོང་། སྤྱིར་བཏང་གི་ད་རི་མོ་བྲིས་མཁན་དེ་ཊེ་ཊུ་འདྲ་མི་འདྲ་བྲིས་དེ་སོ་སོ་རང་དབང་རེད། སོ་སོ་ཐོབ་ཐང་རེད། ག་རེ་བྲིས་ན་འགྲིག་གི་རེད་ར། ངས་འདི་མ་བྲིས་ཟེར་གྱི་མེད་ར། ཡིན་ནའི་ད་གཅིག་ང་ཚོ་གི་ད་སྐད་དང་རིག་གཞུང་། འདི་ཚོ་གི་འབྲེལ་བ་ཡོད་རྒྱུ་དེ་འདྲ་མ་བྲིས་ན་ཡག་པོ་རེད་བསམ་གི་འདུག་གཟུགས་པོ་ལ། ག་ཟེར་ན་གཟུགས་པོ་དེ་དཔེ་བཙོག་པོ་རེད་བ། གཟུགས་པོ་དཔེ་བཙོག་པོ་རེད། ང་ཚོ་ད་ད་ལྟ་ཧ་གོ་གོ་མ་རེད། གཟུགས་པོ་དཔེ་མི་སྲིད་བཙོག་པོ་རེད། འདི་ལ་ཚོར་ར་ཡོད་མ་རེད། ད་གཟུགས་པོ་དེ་ལ། ག་ཟེར་ན་ང་ཚོ་གཟུགས་པོ་དེ་གང་བྱུང་མང་བྱུང་བྱེད་དགོས་རེད། ད་གཟུགས་པོ་ན་ད་དེ་ར་གཟུགས་པོ་ལྟོ་རེ་བཏང་དགོས་རེད། དྲི་མ་བཙོག་པོ་ཡོད་རེད། གཟུགས་པོ་ལ་དྲི་མ་བཙོག་པ་ཡོད་རེད། འདི་ག་ལ་ང་ཚོས་བཙོག་པ་ག་ཚོད་བྱེད་དགོས་རེད། འདྲ་མི་འདྲ་དེ་ནས་འཛུལ་འགྲོ་དགོས་རེད། གང་བྱུང་མང་བྱུང་དེ་ནས་སླེབས་དགོས་རེད། དེ་འདྲའི་འདྲ་བོ་འགྲོ་དེ་ངས་དེ་འདྲ་ང་ཚོ་གི་ཡིད་བླ་མ་རྩ་ཆེན་པོ་དེ་འདྲ་ཞིག་ལ་ནུས་པ་ཡོད་དེ་འདྲ་དེ་འདྲའི་ན་དེ་འདྲའི་ཁྲིད་འགྲོ་ལས་ངན་པ་རེད། སྡིག་པ་དཔེ་ཆེན་པོ་བསགས་འགྲོ་དགོས་རེད། སོ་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 ངན་སོང་འགྲོ་ཡ་རེད། རེད་བ། ཨ་ནི་སྐད་ཡིག་དེ་དཔེ་མི་སྲིད་རྩ་ཆེན་པོ་རེད། སངས་རྒྱས་ཀྱི་ཐོས་གསུང་གསུང་དུས་རོ། ཐོས་བསམ་སྒོམ་གསུམ་གྱི་སངས་རྒྱས་ཀྱི་ཡོད་ན་མེད་ན་དེ་སྐད་ཡིག་ཡི་གེ་དེ་ར། དེ་གི་སངས་རྒྱས་ཀྱི་ཆོས་ནང་ལ་ཆོས་ཟེར་དེ་ཆོས་ཟེར་མཁན་དེ་ཚིག་དེ་ནི་ཡི་གེ་ནང་ལ་ཆགས་དགོས་རེད། སྐད་ཡིག་30་ནང་དོན་ཡོང་དགོས་རེད། ད་དེ་ཚོ་འབྲེལ་བ་དཔེ་ཆེན་པོ་རེད། དེ་བཞིན་དེ་འདྲའི་རིགས་དེ་གཟུགས་པོ་ལ་བྲིས་ན་ལས་ངན་པ་རེད། ལས་དཔེ་མི་སྲིད་ལས་ངན་པ་རེད། སྡིག་པ་ཆེན་པོ་བསགས་འགྲོ། ཁ་ཤས་ཀྱིས་ཅིག་གཟུགས་པོ་ལ་འདྲ་མི་འདྲ་རྒྱལ་བ་དང་འདྲ་མི་འདྲ་དེ་འདྲ་བྲིས་ཀྱི་འདུག་དེ་ཚོ་མི་རུང་བ་རེད། མི་རུང་བ་རེད། བྲིས་ཉན་མ་རེད། དེ་འདྲ་བྲིས་ན་ལས་ངན་པ་རེད། ལས་ངན་པ་དཔེ་སྡིག་པ་ཆེན་པོ་རེད། མ་ནི་དཔེ་མ་སོ་སོ་སོ་མོ་གོ་ཤེས་ད་ཕུང་ཟེར་དེ་ཆགས་འགྲོ་གི་རེད། འདི་ངེད་ཀྱི་དེ་ཊེཌ་དཀོན་མཆོག་ཁྱེད་རང་ཡིན་ན་ཡང་ཅིག་ད་ངེད་ཀྱི་དེ་བརྙན་ཐུང་ར་ལྟ་གི་ཡོད་ན་རོ། ཨ་ནི་དེ་འདྲས་མ་བྲིས་ན་ཡག་པོ་རེད། དེ་ང་རང་འབོད་སྐུལ་རང་ཡིན་རོ། ཨ་ནི་ཕོ་གསར་ལོ་ཆུང་ཆུང་དེ་ཚོ་བུ་མོ་ལོ་ཆུང་ཆུང་དེ་ཚོ་བྲིས་རྒྱུ་ཡོད་མ་རེད། དེ་འདྲས་མང་པོ་བྲིས་ངས་མཐོང་སོང་། ལག་པ་དེ་ཚོ་འདྲ་མི་འདྲ་བྲིས། དཔེ་སྡིག་པ་ཆེན་པོ་རེད། ལག་པ་ག་བ་ག་ས་འགྲོ་གི་རེད་བ། ལག་པ་བཙོག་པ་དེ་ག་འདྲས་ག་འདྲས་བྱེད་ཀྱི་ཡོད། ག་བ་ག་ས་སླེབས་ཀྱི་འདུག་དེ་འདྲའི་འདྲ་བོ་དེ་འདྲའི་བྲིས་རྒྱུ་དེ་འདྲའི་རིགས་དེ་ཚོ་ཨ་ནི་བླ་མ་གི་སངས་རྒྱས་བསྟན་པ་དེ་ཚོ་དཔེ་ཉམས་ཆག་བཏང་རུ་བ་ད་དེ་ཚོ་གི་དཔེ་སྡིག་པ་ཆེན་པོ་རེད་ར་བ། ཨ་ནི་བྲིས་ཚར་བ་དེ་ཚར་བ་རེད། གལ་ཆེ་ཡ་ཡོད་མ་རེད། ངན་སོང་གི་སྡིག་པ་འཁྱེར་འགྲོ་རྒྱུ་རེད། བྲིས་མེད་ན་ནི་ད་ཕྱིན་ཆད་མ་འོངས་པ་དེ་འདྲའི་བྲིས་བསམ་བློ་རེ་འཁོར་མཁན་དེ་ནི་མ་བྲིས་རོགས་ཞུ་ཡ་ཡིན། ལོ་ཆུང་བ་དེ་ཚོ་ལ་བྲིས་ན་ལས་ངན་པ་བསགས་ཀྱི་རེད། སྡིག་པ་ཆེན་པོ་བསགས་འགྲོ་རེད། དེ་ད་ག་སེ་གི་སྡིག་པ་རེད། ད་ག་སེ་སྡིག་པ་ཁེ་གུ་ཅིག་མ་བྱས་ཡོད་དུ་སྡིག་པ་ཆེན་པོ་བསགས་འགྲོ་གི་ད་དེ་ཚོ་ལས་ངན་པའི་སྡིག་པ་རེད་བ། དེ་འདྲ་མ་བྲིས་ནས་མ་བྲིས་རོགས་ཞེས་འབོད་སྐུལ་རང་ཡིན་རོ། ཨ་ནི་བྲིས་དང་མ་བྲིས་སོ་སོ་འདོད་པ་རེད། ཡང་ངས་ཁྱེད་ཚོས་བྲིས་རོགས་བཙན་པོ་འོང་ཁྱེད་ཡོད་མ་རེད་རོ། སོ་སོ་རང་དབང་རེད། སོ་སོ་ག་རེ་བྱས་ནས་སོ་སོ་སྡིག་པ་བསགས་ན་སོ་སོ་འདོད་མེད་རེད། དགེ་བ་བསགས་ན་སོ་སོ་རེད། དགེ་བ་བསགས་ན་དགེ་བ་ཕུན་སུམ་ཚོགས་པ་བསགས་ཡ་རེད། སོ་སོ་དགེ་བ་ཐོབ་དགོས་རེད་བ། ཚེ་ཕྱི་མ་ལ་ཡང་ངན་སོང་འགྲོ་གི་མ་རེད་བ། འདི་འདྲའི་འདྲ་ཞིག་ངས་དེ་སྤྲེལ་ཕྲུག་དེ་སྐོར་ལ་དེ་འདྲའི་འདྲ་ཞིག་སྐད་ཆ་བཤད་འདོད་ར་བྱུང་སོང་། ད་གཉིས་པ་དེ་ངས་སྤུ་གུ་སྐོར་ལ་ངས་སྐད་ཆ་བཤད་དེ་ག་རེ་ཡིན་ཟེར་ན་རྒྱུ་མཚན་ཡོད་རེད་བ། སྤུ་གུ་སྐོར་ལ་བཤད་དེ། ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་སྤྱི་བཏང་གི་ད་ལྟ་ང་ཚོ་གི་ད་མཛད་སྒོ་ཁག་དེ་འདྲའི་ཚུགས་རེད་བ། མཛད་སྒོ་པར་ཊི་དེ་འདྲའི་ཚུགས། མཛད་སྒོ་འདྲ་མི་འདྲ་ཚུགས། དེ་ཚོ་ཁྱད་ཡོད་མ་རེད། སྤུ་གུ་ག་པར་བཏང་ན་ཁྱད་ཡོད་མི་འདུག་རེད་བ། ད་ཡང་ཁག་ཅིག་ཡོད་རེད་བ། ད་ཅིག་སོ་སོ་གི་བླ་མ་རྩ་ཆེན་པོ་དེ་འདྲའི་ད་ཅིག་ཕྱི་རྒྱལ་ལུང་པ་དུ་བ་ལ་ཡ་བླ་མ་དེ་འདྲ་ཕེབས་དཔེ་དཀོན་པོ་རེད། དཀོན་པོ། མཚམས་མཚམས་མ་ཞིག་ཕེབས་ཀྱི་ཡོད་མ་རེད། མཚམས་མཚམས་ཕེབས་རྒྱུ་དེ་ད་བླ་མ་ཁོ་རང་ཡིན་ན་དཔེ་ཀུན་སློང་རྣམ་པར་དག་པ། ད་ང་རང་ཚོ་མི་མང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་ཚོ་ལ་ཡ་སངས་རྒྱས་ཀྱི་ཆོས་གཏིང་ཟབ་པོ་ཅིག་ཡག་པོ་ཅིག་ཐོས་ཐུབ་ན་བསམ་ནས། ཨ་ནི་ཁོ་རང་གི་དགོངས་བཞེད་རླབས་ཆེན་གྱི་མཛད་པ་དགོངས་པ་བཞེས་ནས། མི་མང་ཚོ་ལ་མར་ཕེབས་ནས་མི་མང་ཚོ་ལ་ཡ་ཅིག་ད་ཆོས་དེ་འདྲ་ཅིག་ད་གསུང་ཡས་ཀྱི་འདོད་པ་འདྲ་ཅིག་སླེབས་འོང་བ་རེད། ཕེབས་འོང་བ་རེད། ད་དེ་འདྲ་ཅིག་ད་དེ་ཆོས་གསུང་མ་ནི་གང་གང་ཆོས་གནང་བའི་སྐབས་དུ་ཙང་ཨ་ནི་ང་རང་ཚོ་གི་ད་སྤུ་གུ་དེ་ཚོ་ངོ་མ་ནི་ད་བདག་པོ་མ་རྒྱག་མཁན་ཕ་མ་བདག་པོ་མ་རྒྱག་མཁན་སྤུ་གུ་དེ་ཚོ་རེད་བ། ད་དེ་ཚོ་གི་ཁྲོམ་སྟོན་གི་འདུག་ཐང་ཀ་དཀྱིལ་མར་རྒྱུག་ཡོང་ནས་ད་བླ་མ་ཡ་གི་སྒང་ནས་བཞུགས་ཁྲིར་མར་གསུང་ཆོས་སྐོར་རེད། དེའི་འོག་དེ་ལ་དེ་ནི་སྤུ་གུ་གི་ད་འཆམ་འཁྲབ་འོང་རེད། ད་དེ་ཚོ་འགྲོ་དུས་ཚོ་ང་ཚོ་ད་ཅིག་བླ་མ་ཁོ་རང་གིས་ཆོས་གསུང་བའི་སྐབས་དུ་ཙམ་པ་ནས་དཔེ་སེམས་པ་དེ་པུ་ར་ནང་ཨ་ནི་ཆོས་ཁོ་རང་ནས་ཡར་ཐིམ་ནས་དེ་ནས་པ་ད་དེ་སེམས་ཅན་ལ་ཕན་ཐོགས་པའི་གི་བྱ་བ་བཟང་པོ་རླབས་ཆེན་སྒྲུབ་ཐུབ་ཤོག་སྨོན་ལམ་དང་བཅས་པ་དེ་ནས་མར་གསུང་ཆོས་གནང་དགོས་རེད། ད་ང་རང་དེ་སྤུ་གུ་དེ་གི་དེ་ནས་ཅིག་ཟིང་མ་གི་ཅིག་འདྲ་མ་འདྲ་འཁྲབ་བཤད་དུས་མི་མང་ཚོ་ཡིན་ན་པས་མི་མང་ཚོ་གི་ད་ཅིག་ཁ་ཤས་ད་མི་མང་ཚང་མ་ད་ངས་ཞུ་ཐུབ་མེད་དེ། མི་མང་ཁ་ཤས་ཡང་བླ་མ་ཆོས་དེ་ད་ཞི་ལ་ཆེན་པོ་དེ་ངས་ད་རིང་གོ་སྐབས་བཟང་པོ་དེ་ངས་གོ་སྐབས་ཡག་པོ་དེ་ངས་ལེན་ཐུབ་པ་ཤོག་སྨོན་ལམ་རེ་བ་དང་བྱས་ནས་ནི་ཆོས་ཞུ་གི་རེད་ད། ད་ཆོས་ཞུ་བའི་སྐབས་དུ་ཙམ་ནི་ང་ཚོ་ད་བླ་མ་ཡར་མཇལ་འོང་དུས་ནི་འོ་དེ་སྤུ་གུ་དེ་གང་བྱུང་མ་བྱུང་བྱེད་བསྡད་དུས་ཙམ་པ་ནི་ང་ཚོ་ཡར་བླ་མ་མཇལ་མ་ཐུབ་པ་བྱས་སྤུ་གུ་དེ་གི་མིག་ལ་འདི་ཤར་འོང་དུས་ཨ་ནི་མིག་ལ་བར་ཆད་ཨ་ནི་ཆོས་ཀྱི་ཡ་ཆོས་ཞུ་ཡས་ཀྱི་བར་ཆད་ནི་གནོད་པ་དེ་པུ་ར་དེ་སྐྱེལ་འགྲོ་ད་སྤུ་གུ་དེ། དྲང་པོ་བཤད་ན་བླ་མ་ཁོ་རང་ཡིན་ན་མར་ཆོས་གསུང་བ་དང་ཆོས་ད་ཅིག་གཏིང་ཟབ་པོ་ཅིག་མར་གསུང་བའི་སྐབས་དེ་ལ་ཨ་ནི་མ་གི་འདི་ཡ་མིག་ལ་ཁྲ་འོང་དུས་ཨ་ནི་མིག་ལ་དཔེ་དགྲ་བྱེད་དགོས་རེད་ད། དགྲ་བྱེད་དུས་ཙམ་པ་ནི་ཨ་ནི་ནང་ལོགས་ཀྱི་ཆོས་གསུང་ཡས་ཀྱི་རྣམ་དཔྱོད་ལ་གནོད་བྱེད་དགོས་རེད། ད་འདི་གི་སྡིག་པ་དེ་པུ་ར་ད་སྤུ་གུ་འདི་གི་སྡིག་པ་བསགས་འགྲོ་གི་རེད། ད་སྡིག་པ་འདི་སྤུ་གུ་འདི་ཚང་མ་ད་སྤུ་གུ་འདི་ཕ་མ་པུ་ར་སྡིག་པ་དཔེ་ཆེན་པོ་བསགས་འགྲོ། ཕ་མ་དཔེ་སྡིག་པ་ཆེན་པོ་བསགས་ཕ་མ་ལ། ག་ཟེར་ན་ད་འདི་ནང་ལ་མི་མང་སྟོང་ད་མི་མང་མང་པོ་འཛོམས་ཡོད་ན། ད་མི་མང་མང་པོ་འདི་གི་ཚང་མ་གི་མིག་འདི་སྤུ་གུ་འདིར་ཟུག་ཡོད་ན། ད་འདི་སྤུ་གུ་འདི་ཟུག་ཚོ་འདི་མི་མང་ཚང་མ་གི་ཆོས་བྱེད་ཀྱི་བར་ཆད་འདི་གནོད་པ་འདི་གི་བཤད་བསྡད་དགོས་རེད་ད། ད་འདི་ཤེས་ཚོ་འདི་སྡིག་པ་ག་ཚོད་བསགས་ཟེར་ན་མི་500་རེད། མི་500་སྡིག་པ་པུ་ར་མི་སྤུ་གུ་འདི་བསགས་འགྲོ། སྤུ་གུ་འདི་ཚང་ཕ་མ་ལ་སྡིག་པ་བསགས་འགྲོ་ད་འདི། ད་དེ་འདྲས་ཟིན་སྡིག་པ་འགྱུར་འགྲོ་གི་རེད་གོ། ད་དེ་བྱེད་དུས་ན་ནི་ཁ་ཤས་ད་དུང་མི་རུང་བ་ད་ཡོད་རེད། བསམ་བློ་ལ་རྣམ་དཔྱོད་ཟེར་མཁན་དེ། ཆོས་ཞུ་བའི་སྐབས་དུ་ཆོས་ཞུ་དུས་མ་གི་འདྲི་ས་ཞུ་དུས་ཨ་ཙི་དེ་སྤུ་གུ་དེ་སུ་ཡིན་ན། ད་དེ་སུ་ཕ་མ་དེ་སུ་ཡིན་ན་ལབ་ནས་སེམས་པ་ལ་ཕ་མ་དེ་ལ་ཉེས་པ་བསགས་འགྲོ། ད་དེ་འདྲ་བྱས་ད་དེ་སྡིག་པ་ག་ཚོད་བསགས་ཀྱི་འདུག་དེ་བྱས་ནས་སྡིག་པ་དཔེ་མི་སྲིད་ཆེན་པོ་བསགས་འགྲོ་གི་རེད། དེ་བྱས་ནས་ང་ཚོ་ད་ཕྱི་རྒྱལ་ཁག་བོད་པ་ངས་རྒྱ་གར་ཁག་ལ་ངས་ཞེ་དྲག་ཞུ་འདོད་བྱུང་མ་སོང་། རྒྱ་གར་ལ་དེ་འདྲ་ཞེ་དྲག་བྱེད་དགོས་བསམ་མེད་རེད་བ། ད་ནི་ཕྱི་རྒྱལ་ཁག་དེ་ཚོ་མང་ཆེ་ཡང་རང་དབང་ལུང་པ་ཡིན་དུས་ཙམ་སྤུ་གུ་རྦད་དེ་ཁོ་ར་ཕ་མ་དང་སྤུ་གུ་རང་དབང་ལུང་པ་ཆགས་འགྲོ་དུས་ཙམ་པ་ནི་ཕ་མ་སྤྱོད་པ་མེད་སྤུ་གུ་སྤྱོད་པ་མེད་ཟེར་ཏེ་དེ་འདྲ་ཆགས་འགྲོ་གི་འདུག་བ། ཨ་ནི་སྤུ་གུ་དེ་ཚོ་རྦད་དཀོན་མཆོག་གསུམ་ཐང་ཀ་སྟོང་པ་ལ་དེ་ནི་པ་ད་ག་ས་རང་དབང་སོ་སོའི་ས་ཆ་ནས་ཉོས་ཡིན་པ་འདྲ་བ་ཞིག་གློད་བཞག་ནས་པ། དེ་འདྲ་བྱེད་དུས་ཙམ་མི་ལ་གནོད་ཆེན་པོ་ཞིག་སྐྱེལ་བ་བར་ཆད་ཆེན་པོ་བཟོ་གི་རེད། ད་སྡིག་པ་དཔེ་ཆེན་པོ་འདི་ཕྱི་རྒྱལ་ཁག་ཡོང་དགོས། ཕྱི་རྒྱལ་ད་ལྟ་ཨ་རིའི་ཊོ་རོན་ཊོ་གྲོས་ཚོགས་ཚོགས་པ་ག་བ་ཡིན་ན་མཛད་སྒོ་ཕྱི་རྒྱལ་ཡུ་རོབ་ག་བ་ཡིན་ན་ད་དེ་ཨ་ནི་ཅིག་བླ་མ་གསུང་ཆོས་གནང་བའི་སྐོར་དེ་འདྲའི་སོ་སོའི་སྤུ་གུ་ནམ་ཡང་མ་གཏོང་རོགས་གྱིས། སྤུ་གུ་བཏང་སོང་ན་ཧ་གོ་ས་སྡིག་པ་ག་ཚོད་བསགས་ཡོད་བ། འདི་ཧ་གོ་བ་བྱེད་དགོས་རེད་ད། བར་ཆད་ག་ཚོད་བཟོ་གི་ཡོད་བ། གནོད་པ་ག་འདྲས་ཆགས་ཀྱི་ཡོད་བ། ཨ་ནི་སོ་སོ་རླུང་རྟ་ཆགས་ཀྱི་རེད། བྱ་བ་ལམ་འགྲོ་ཡོང་གི་མ་རེད། ཕ་མ་ཡིན་ན་བྱ་བ་ལམ་འགྲོ་ཡོང་གི་མ་རེད། ནམ་ཡང་ཡོང་གི་མ་རེད། སྐྱིད་པོ་ཡོང་གི་མ་རེད། ག་ཟེར་ན་བར་ཆད་བཟོ་གི་ཡོད་རེད། སོ་སོ་བར་ཆད་མི་མང་བར་ཆད་བྱས་ན་མི་མང་ཁྱོད་ར་བར་ཆད་སླེབས་ཀྱི་རེད་སོ་སོ། འདི་གི་ཨ་ནི་སྤུ་གུ་ཚོ་དང་སོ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 ་བདག་པོ་ཡག་པོ་སྤུ་གུ་ཚོ་བདག་པོ་ཡག་པོ་རྒྱག་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་སྤུ་གུ་མ་གི་ལ་ཡོང་དགོས་ད་དུང་ཁ་ཤས་འདུག་བ། ད་བླ་མ་གང་མི་ཚང་མ་ཁ་སེམས་པའི་ཆོས་ཡག་པོ་ཅིག་གསུངས་བསྡད་གོ་དེ་ད་སྤུ་གུ་ཅིག་དེ་ནི་ངུ་ནས་སྐད་རྒྱག་ན་ལ་ད་སྤུ་གུ་ཆུ་མི་མང་འཇམ་ཐིང་ཆོས་ཡག་པོ་ཉན་དེ་ངས་ཚང་མ་གནོད་སྐྱེལ་ཚར་དེ་སྤུ་གུ་དེ། ད་སྤུ་གུ་དེ་ངུ་ཚར་དུས་ཙང་ད་ཕ་མ་ཚོ་ལམ་སང་སྤུ་གུ་ཁྱེར་མར་འགྲོ་བར་ཕྱི་ལོགས་ཐོན་དགོས་རེད། ཕྱི་ལོགས་ཐོན་བསྟོད་པ་བཤད་ཉན་མ་རེད། ཕྱི་ལོགས་མར་ཐོན་ད་གས་མ་རེད། སྐར་མ་གཅིག་སྐར་མ་གཅིག་གཉིས་ཅིག་སྤུ་གུ་དེ་ངུ་རྒྱུ་དེ་གི་གནོད་པ་དེ་བཤད་ཡོད་རེད། ད་དེ་གི་སྡིག་པ་དེ་བསགས་འགྲོ་རེད། དེ་ནས་སྤུ་གུ་དེ་མར་ཅིག་ཁྱེར་ཚར་སོང་ན་ཡང་འདི་ནང་ལོགས་འཇམ་ཐིང་ཆོས་ཞུ་ཡས་ཁོང་ཚོ་ཆོས་ཞུ་ཡས་རག་འོང་དུས་དེ་སྡིག་པ་དེ་བསགས་གི་མ་རེད་ཡང་རྒྱུ། ད་སྤུ་གུ་དེ་དེ་ངུ་དེ་ད་འདི་ཨོ་ཙི་ཅན་ཨེ་དེ་ཨེ་ལབ་དེ་འདི་སྤུ་གུ་བེད་གར་སྐད་ག་ཚོད་ཆེར་ཆེར་ད་འདི་ཨེ་དེ་ཨེ་ལབ་འདི་ཨུ་ཚུགས་རྒྱག་ལྐུགས་པ་ཨུ་ཚུགས་རྒྱག་འདི་དེ་ངས་དེ་འདྲ་ཡོད་རེད་ཕ་མ་ཁ་ཤས། དེ་ཚོ་ད་དཔེ་མི་སྲིད་སྡིག་པ་ཆེན་པོ་རེད་ད། རང་མེད་གཞན་མེད་ཟེར། ད་རང་ཕུང་གཞན་ཕུང་ཟེར་མཁན་ད་དེ་ཚོ་དེ་འདྲ་ཆགས་འགྲོ་གི་རེད། དེ་ཚོ་རྣམ་དཔྱོད་མེད་རེད། ཀླད་པ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ད། དྲན་གྱི་ཡོད་མ་རེད། ཕྱི་ལོགས་དགྲ་བྱེད་ཀྱི་འདུག་ཕྱི་ལོགས་གནོད་པ་བཤད་ཀྱི་འདུག་ཟེར་ཧ་གོ་གི་མ་རེད། གང་ཟེར་སོ་སོ་སྟངས་འཛིན་ཆེ་དྲགས་ནས། དེ་བཞིན་ད་ད་རིང་ངས་འདི་ཚོ་སྐད་ཆ་བཤད་དགོས་རྒྱུ་མཚན་གང་ཟེར་ཁྱེད་རང་ཚོ་གཉིད་སད་འདི་འདྲ་བྱེད་དུས་ཙམ་སོ་སོ་སྤུ་གུ་འདི་འདྲ་གི་ཐང་ཀ་སྐེ་ལ་རྒྱུག་པ་དེ་འདྲ་མཐོང་སོང་ལམ་སང་སོ་སོ་སྤུ་གུ་ཚུར་ལེན། འགན་འཁྱེར། ཕ་མ་གི་སོ་སོ་ཕ་མ་གི་སོ་སོ་སྤུ་གུ་སློབ་གསོ་རྒྱབ། སློབ་གསོ་རྒྱབ་མ་ཐུབ་ན་སྤུ་གུ་ཁྱེར་ནས་མར་ཕྱི་ལོགས་ཐོན་རྒྱུག་ནང་ཨེ་འདི་མང་པོ་འཛོམས་ས་དཀྱིལ་ལ་མ་བཞུགས་རོགས་བྱེད། བཞུགས་རྒྱུ་ཡོད་མ་རེད། དེ་ནས་སྡིག་པ་ཆགས་འགྲོ་སོ་སྡིག་པ་དཔེ་ཆེན་པོ་བསགས་འགྲོ་གི་རེད། དེ་ཚོ་ངས་ད་རིང་ངས་ད་ཅིག་ནང་ས་དང་ཐོག་ཐོག་བྱས་འདི་བྱས་ནས་ཁ་ཤས་ཡང་སྤུ་གུ་ཕ་མ་ཡང་ཁ་ཤས་ཁོང་ཁྲོ་ཟ་མཁན་དེ་ཚོ་བྱས་མ་རེད། ཡིན་ནའི་འདི་ཚོ་ཕན་ཐོགས་རེད། བེད་སྤྱོད་བཏང་ཐུབ་ན་རེད་བ། འདི་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་རེས་གནམ་གཤིས་སྐྱིད་པོ་འདུག་ང་ད་ལྟ་ཀ་ན་སྐྱིད་ལ་ཡ་ཊི་མོལ་རེད། འདི་རེད། ང་ཚོས་ཨུ་བར་བཏང་མཁན་རེད། ཨ་ནི་གཅིན་པ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། གཅིན་པ་བཏང་ས་ཡག་པོ་རག་གི་མ་རེད། ལམ་སང་ཊི་མོལ་ག་པར་དེ་དེ་འགྲོ་ནས་གཅིན་པ་བཏང་བྱེད་དགོས་རེད། ང་རང་དེ་གཅིན་པ་ཞིག་བཏང་ཡིན། ཇ་ནི་འཐུང་གི་མེད། ཊི་མོལ་རེད་ཇ་དེ་ཚོ། ཇ་མ་འཐུང་ཙམ་པ་གཅིན་པ་འདུག་དཀའ་ལས་ཁག་པོ་འདུག་རེད་བ། ཡིན་ན་ཡང་སོ་སོ་ཇ་འཁྱེར་འགྲོ་གི་ཡོད། སོ་སོ་དཀའ་ལས་རྒྱག་དགོས་རེད། པེ་ཤ་བདག་པོ་རྒྱག་དགོས་རེད། པེ་ཤ་ལྷོད་ཡ་དང་འཕྲོ་བརླག་བཏང་རྒྱུ་ཡོད་མ་རེད་བ། ཇ་ག་ཚོད་མང་བ་བཏང་དུས་གནོད་བཤད་ཡ་དང་ཡག་ག་ཆགས་ཡ་ཡོད་མ་རེད་བ། ཨ་ནི་ཇ་ཉུང་ཉུང་ཇ་དམ་ན་ག་ནང་ལ་བཟོས་སོང་ན་ཇ་དང་ག་སྒོར་མོ་གཅིག་གཉིས་མ་ཞིག་འགྲོ་གི་མ་རེད། འོ་མ་དང་ཚང་མ་ཉོ། དེ་ཉི་མ་གཅིག་གང་ཟག་ཨ་རམ་གཅིག་སྡུག་བསྔལ་ཡོད་རེད། པེ་ཤ་སེབ་རེད། ཨ་ནི་པེ་ཤ་བཏང་དགོས་ས་བཏང་དགོས་རེད། སྦྱིན་པ་དཀའ་ངལ་སྡུག་བསྔལ་དེ་འདྲ་ཡོད་ས་སྦྱིན་པ་གཏོང་། པེ་ཤ་དེ་བེད་སྤྱོད་ཕུན་སུམ་ཚོགས་པར་འགྲོ་འགྲོ། དགེ་བ་ཕུན་སུམ་ཚོགས་པ་བསགས་འགྲོ་གི་རེད། སོ་སོ་གཅིག་ཟ་ཡ་འཐུང་ཡ་ངས་ཆུ་བསམ་མདོག་ཁ་པོ་རེད། ཁྱོད་ངས་ཇ་ཅིག་བཏུང་མ་པ་ཅིག་སེར་སྣ་ཆེན་པོ་སེར་སྣ་ཆེན་པོ་དེ་འདྲའི་སེར་སྣ་ཟེར་བསམ་བློ་བཏང་ཉན་མ་རེད། སེར་སྣ་བྱེད་ས་ནོར་རེད། རེད་བ། ཇ་དེ་ཚོ་འཐུང་ཡ་དེ་ཚོ་གལ་མ་རེད། གནོད་སྐྱེལ་གྱི་གཟུགས་པོ་ལ་གནོད་སྐྱེལ། པེ་ཤ་ཕར་དང་སྡིག་པ་རྒྱུ་འགྲོ་དང་སོ་སོར་གནོད་པ་ཞིག་བྱ་དེ་རེད་བ། དེ་འདྲ་རོ་ཞུ་འདོད་བྱུང་སོང་། ཨ་ནི་སྤྱིར་བཏང་གི་ང་རང་ཚོ་བོད་པ་ད་ཅིག་གི་ཕྱི་རྒྱལ་ཁག་ཏུ་ལས་ཀ་བྱེད་མཁན་ལས་ཀ་དཀའ་ལས་རྒྱག་མཁན་མི་མང་པོ་རེད། ལས་ཀ་གཉིས་རེ་བྱེད་མཁན་ལས་ཀ་གསུམ་རེ་བྱེད་མཁན་ལས་ཀ་མང་པོ་བྱེད་མཁན་དེ་འདྲ་ཡོད་རེད། ལས་ཀ་བྱེད་པ་ནང་བཞིན་པེ་ཤ་དེ་ཚོ་བདག་པོ་ཡག་པོ་རྒྱག་པེ་ཤ་དཀའ་ལས་རྒྱག་པེ་ཤ་དེ་ཡག་པོ་བདག་པོ་རྒྱག་བེད་སྤྱོད་ཡག་པོ་བྱས་ལ་བཏང་། ཆོ་མེད་ཀྱི་འདི་འདྲ་རིག་རྩེ་ལ་སྐོར་ར་རྒྱག་ག་འགྲོ་ཡ་འདྲ་བོ་དང་སྣུམ་སྒོར་མོ་100་བཏང་ལས་ག་རེ་ཀུ་ཤུ་ལེན་མེད་ཀྱི་མང་གི་ཆུ་ཞིག་བཏུང་ནས་ཡར་ཡོང་ཡ་སོར། དེ་ཚོ་ངས་ཀྱི་ཡག་པོ་ག་རེ་བསམ་གི་མི་འདུག་རེད་བ། ཡིན་ནའི་ད་སོ་སོ་འདོད་མེད་རེད་བ། སོ་སོ་པེ་ཤ་ག་པར་བཏང་ན་སོ་སོ་འདོད་མེད་རེད། པེ་ཤ་གཏོང་མོ་གཏོང་དགོས་ས་དེ་འདྲ་ཡོད་རེད། སྙིང་རྗེ་རྒྱ་གར་ལུང་པ་དང་སྐྱོ་བོ་ནས་དཀའ་ངལ་དེ་འདྲ་མོ་དེ་འདྲ་ལ་སྦྱིན་པ་གཏོང་སོང་ན་སོ་དགེ་བ་རེད་རེད་བ། དྲང་པོ་བཤད་ན་ད་དགེ་བ་དེ་འདྲ་བསགས་པེ་ཤ་དེ་འདྲ་བེད་སྤྱོད་བཏང་སོང་ན་པེ་ཤ་བེད་སྤྱོད་གོ་ཆོད་པ་རེད། སོ་སོ་ནང་སྐྱིད་པ་ཡིན་ཁྱིམ་ཚང་སྐྱིད་པ། མི་གཅིག་ལ་སྦྱིན་པ་བཏང་སོང་མི་དེ་སྡུག་བསྔལ་སེལ་དུ་ག་ཚོད་སྐྱིད་པོ་རེད་མ་ནི། འདི་བདེ་བ་འདི་མི་ཚེ་སྐོར་བདེ་བ་འདི་ཧེ་ཡོད་རེད། བདེ་བ་ཐོབ་ཡོད་རེད་འདི། དེ་དྲང་པོ་ནང་ངས་དངོས་གནས་ལས། ག་ས་ཕར་ཕྱོགས་དེ་མི་ཚེ་སྙིང་རྗེ་ཕར་ཕྱོགས་མི་དེ་དཀའ་ངལ་ཡོད་རྒྱུ་ན་རོགས་པ་བྱེད་སོང་ན་དཀའ་ངལ་ཡོད་ན་ག་དུས་ནས་བརྗེད་ཀྱི་མ་རེད་དེ། བཀའ་དྲིན་བསམ་ཤེས་དྲན་གྱི་རེད་བ། དེ་དྲན་དེ་བསོད་ནམས་དེ་སོ་སོ་ལ་ཉི་མ་རྟག་པར་བསགས་དེ་རེད། མ་གཏོགས་གཞན་རི་གཅིག་རི་རྩེ་ལ་སྐོར་ར་རྒྱག་པེ་ཤ་སྒོར་མོ་100 500 600་འགྲོ་སོང་བཏང་རྗེས་ཞེའུ་གཅིག་ཧེ་ཁྱེད་ཀོ་ཅང་ངོ་ཅི་ཡང་སྒོར་མོ་གཅིག་ཕན་ཐོགས་ཡོད་མ་རེད། ག་ཅི་ལ་འགྲོ་ཡོད་མ་ཕ་ལགས་དེ་འདི་གི་དཀའ་ངལ་དེ་འདྲ་བར་ཆད་རྐྱེན་ཁ་ཤས་ཡོང་གི་ཡོད་རེད། ཁ་ཤས་རྐྱེན་བར་ཆད་དེ་འདྲ་ཡོང་གི་རེད། དེ་འདྲ་འགྲོ་ནས་ལམ་ཁ་གི་ལ་ཨེག་སི་ཌེན་ཊི་ཤི་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། རྐྱེན་བར་ཆད་ད་དུང་འདི་ཕུང་མཁན་དེ་འདྲ་ཡོད་རེད། དེ་བྱས་ནས་ད་ག་སྐད་ཅིག་དེ་ད་ཚ་ར་ཚ་ར་མཉམ་དུ་འདི་མཉམ་དུ་སླེབས་ཚར་བ། འདི་བྱས་ནས་ཚང་མ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་གཙོ་བོ་གལ་ཆེ་ཤོས་དེ་གཟུགས་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དང་སྐད་དང་རིག་གཞུང་དེ་འདྲའི་གི་དེ་གཟུགས་པོ་ལ་མ་ཁྲིད་ལས་ངན་པ་རེད། ཁྲིད་ཉན་མ་རེད། མཐའ་མ་འདི་ཞུ་འདོད་བྱུང་སོང་། ཨ་ནི་སྤུ་གུ་ཚོ་སྤུ་གུ་ལོ་ཆུང་ཆུང་དེ་ཚོ་སི་པེ་ཤལ་མཆོག་ཏུ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱིན་རླབས་ཆེན་པོ་དེ་ནས་གནང་བའི་སྐབས་དེ་ལ་སོ་སོ་སྤུ་གུ་མ་གི་ལ་རྟེན་གཞི་འཁྲབ་དགོས་དེ་ལ་སོ་སོ་སྤུ་གུ་ཁྱེར་ནས་ཕྱི་ལོགས་ཤར་རྒྱག་མ་ཕེབས་འགྲོ་རོགས་བྱེད། འདི་ཉིད་ཉིད་ངས་གཙོ་བོ་འབོད་སྐུལ་ཡིན། ད་རེས་ཀྱི་ངའི་བརྙན་ཐུང་འདི་ལ་ལྷན་རྒྱས་ཚང་མ་ལ་ད་རེས་གཟའ་སྤེན་པ་ཉིན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། མཐའ་མ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཟེར། ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གང་མགྱོགས་མྱུར་དུ་མཇལ་ཁ་ཐོབ་པར་ཤོག་ཟེར་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་བཀྲ་ཤིས་བདེ་ལེགས།